ཞི་གནས་ཀྱི་ཚོགས་ཞེས་པ་དེ་ཞི་གནས་ཀྱི་རྒྱུ་ཚོགས། ཞི་གནས་ཀྱི་རྒྱུ་ག་རེ་ག་རེ་རེད། རེད་སོང་ཨ། ཨོ་ཞི་གནས་ཀྱི་རྒྱུ་ཚོགས། ནང་པ་སངས་རྒྱས་པའི་གི་ཆོས་ལ་རྟེན་འབྱུང་གི་ལྟ་བ་དེ་གལ་ཆེན་པོ་རེད། རེད་སོང་ཨ། བྱས་ཙང་ཀ་ཅི་ཅིག་གྲུབ་འབྲས་དགོས་ཀྱི་འདུག་ལབ་ན། གྲུབ་འབྲས་དེ་ཡོང་ཡས་ཀྱི་རྒྱུ་དང་རྐྱེན་ག་རེ་རེད་ཤེས་པ་བྱས། རྒྱུ་རྐྱེན་ལ་དོ་སྣང་ཁྱོན་ནས་མ་འདྲ་བ་བྱས། ལམ་སང་འབྲས་བུ་དེ་དགོས་ཡོད། འབྲས་བུ་དེ་དགོས་ཡོད་ལབ་ཀྱི་འདུག་བ། དེ་ཡོང་ཡས་ཡོད་མ་རེད། རྒྱུ་རྐྱེན་དེ་ལ་ཤུགས་རྒྱག་པ་རེད། དེ་ཡིན་དུས་ད་ལྟ་འདི་འོ་དེ་དཔེ་ཡག་པོ་བསླབ་བྱ་གནང་ཡོད་ཟེར་ཡ། ད་མར་འགྲོ་གིན་ད། ཐོག་མར་བདེ་ཞིང་མྱུར་དུ་ཞི་གནས་འགྲུབ་པར་འགྱུར་བའི་རྒྱུ། ག་འདྲས་གསུངས་འདུག་དངོས་གནས་བྱས་ན་ཐོག་མར་རྣལ་འབྱོར་པས་ཞི་གནས་འགྲུབ་པའི་རྒྱུ། རྒྱུ་ཚོགས་ལ་བརྟེན་གསུངས་ན་འགྲིག་འདུག་ལབ་མི་འདུག་ཞི་གནས་འགྲུབ་པའི་རྒྱུ་ཚོགས་འདི་གནད་འགག་ཆེན་པོ་ཡིན་སྟངས་དེ་ལ་ཁྱད་ཆོས་གཉིས། ཐོག་མར་བདེ་ཞིང་བྱས། གཉིས་པ་མྱུར་དུ་ཞི་གནས་འགྲུབ་པ་ལབ་ཀྱི་འདུག་བྱས་ཙང་ཁྱེད་རང་གིས་ཞི་གནས་ཀྱི་ཚོགས་དེ་ལ་བརྟེན་པ་ཡིན་པ། ཞི་གནས་ཀྱི་ཚོགས་དེ་ལ་བརྟེན་པ་ཡིན་པ་ཡིན་ན། ཁྱེད་རང་བས་ཅིག་ཞི་གནས་ཀྱི་ཚོགས། ཞི་གནས་སྐྱེ་ཡ་ལ་དཀའ་ངལ་མ་འཕྲད་པ། བདེ་པོའི་ངང་ནས་ཞི་གནས་སྐྱེ་ཐུབ་ཀྱི་རེད། གཞན་ཡང་ཁྱེད་རང་གིས་ཞི་གནས་ཀྱི་རྒྱུ་ཚོགས་ད་ལྟ་བཤད་པ་ལ་ཉམས་ལེན་བྱེད་པ་ཡིན་ན། ཞི་གནས་སྐྱེ་ཡ་དེ་ག་ལེ་ག་ལེ་ཐག་རིང་པོ་དེ་འདྲ་མ་ཡིན་པ་མགྱོགས་པོ་སྐྱེ་གི་རེད། ཧ་གོ་སོང་ཨ། ཁྱད་ཆོས་གཉིས་འདི་གསུངས་རེད་ད། ཞི་གནས་ཀྱི་རྒྱུ་ཚོགས་དྲུག་ཡོད་རེད། ཞི་གནས་ཀྱི་རྒྱུ་ཚོགས་དྲུག་འདི་ལ་ཁྱད་ཆོས་ག་རེ་ཡོད་ཟེར། ཁྱད་ཆོས་གཉིས། ཞི་གནས་བདེ་བར་སྐྱེ་བ་དང་མྱུར་དུ་སྐྱེ་བ། ཧ་གོ་སོང་ཨ། ཞི་གནས་ཀྱི་རྒྱུ་ཚོགས་དེ་ལ་བརྟེན་ན་ཞི་གནས་བདེ་བར་སྐྱེ་བ་དང་མྱུར་དུ་སྐྱེ་བ། བདེ་བར་སྐྱེ་བ་ཟེར་དུས་ག་རེ། དཀའ་ངལ་མེད་པའི་ཐོག་ནས་སྐྱེ་ཐུབ་ཡ། གཞན་ང་ཚོ་རྒྱུ་ཚོགས་ལ་དོ་སྣང་མ་སྤྲོད་དུས་ཞི་གནས་ལ་སྒོམ་སྒོམ་སྒོམ་དཀའ་ལས་ཡག་ཐག་ཆོད་རྒྱབ་སྐྱེ་ཡ་ཅེས་མེད། དཀའ་ངལ་འཕྲད་བསྡད་ཀྱི་འདུག་ཡང་ཞི་གནས་སྐྱེ་ཡ་དེ་ལ་ཡ་དཔེ་དཀའ་ངལ་འཕྲད་པའི་སྒང་ལ་དུས་ཚོད་ཞེ་པོ་ཅིག་འགོར་ཡ་ཅིག་འདུག་བྱས་ཙང་འདི་ཡིན་དུས་འདི་སྐྱོན་འདི་རེད་བ། དེ་ལས་ད་སོ་སོའི་ངོས་ནས་སྤྱང་པོ་བྱས་ནས་ང་ལ་ཞི་གནས་ཀྱི་ཡོན་ཏན་སྐྱེ་དགོས་འདུག་དེ་བས་དཀའ་ངལ་མེད་པ་བདེ་པོའི་ངང་ནས་དེ་ཡང་མགྱོགས་པོ་ཅིག་སྐྱེ་ཡ་ལ་ཐབས་ཤེས་ག་རེ་ཡོད་ན་ཟེར་དུས་རྒྱུ་ཚོགས་དེ་ཤེས་པ་བྱས་དེ་ལག་ལེན་བསྟར་ལབ་ན་ནི་ཡག་པོ་འདུག་བ། བྱས་ཙང་འདི་ཚོ་དཔེ་མ་སྲིད་ཡག་པོ་འདུག་བ། བྱས་ཙང་འདི་ཡིན་དུས་དེ། རྗེ་རིན་པོ་ཆེ་གིས་དེ་འདྲའི་གསུངས་ཤག་ཁྱད་མཚར་དཔེ་དེ་གསུང་སྟངས་ཅིག་ཡོད་རེད་བ། དང་པོ་ནི་རྣལ་འབྱོར་བས་ཐོག་མར་བདེ་ཞིང་མྱུར་དུ་ཞི་གནས་འགྲུབ་པར་འགྱུར་བའི་རྒྱུ། ཨ་ནི་འདི་ག་རེ། ཞི་གནས་ཀྱི་ཚོགས་རེད། དེ་ལ་བརྟེན་པར་བྱ། ཞི་གནས་ཀྱི་ཚོགས་ལ་བརྟེན་པར་བྱའོ། འོ་ན་ཞི་གནས་ཀྱི་ཚོགས་རྒྱུ་ཚོགས་དེ་ལ་ག་ཚོད་ཡོད་རེད་ལབ་ན་འདི་ལ་དྲུག་ལབ་རེད། ད་འདི་ནས་ས་བཅད་བཀྲམ་སོང་ང་། དེ་ཚོན་ཁྲ་བྲིས་ཤོག་ས་བཅད་རྒྱུ་ཚོགས་དྲུག་ཨ་ཡ། ད་ད་རིང་ཁྱེད་རང་ཚོ་གི་རྒྱུ་ཚོགས་དྲུག་དེ་ཤེས་པ་བྱེད་ཨ། ཞི་གནས་ཀྱི་རྒྱུ་ཚོགས་དྲུག་ག་རེ་རེད་ཟེར་དུས་གྲངས་ཀ་བགྲང་ཤེས་པ། གྲངས་ཀ་བགྲང་ཤེས་པ་མ་ཟད་གྲངས་ཀ་རེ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 ་གི་དོན་དག་དེ་རྡོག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 ་སེམས་ལ་ངེས་ཤོག་ཨ། རེད་སོང་ཨ། ད་འདི་ནི་མ་ཡིན་ད་དང་པོ། འདི་ལ་དྲུག་ལས། མཐུན་པའི་ཡུལ་ན་གནས་པ་ཟེར་ལ་ཨང་ཀི་གཅིག་བྲིས། ད་ཞི་གནས་ཀྱི་རྒྱུ་ཚོགས་དང་པོ་དེ་མཐུན་པའི་ཡུལ་ན་གནས་པ་ཟེར་དེ་རེད་ད། མཐུན་པའི་ཡུལ་ན་གནས་པ། ད་མཐུན་པའི་ཡུལ་ན་གནས་པ་ལབ་ན་ག་རེ་ཟེར་གྱི་ཡོད་རེད་ལབ་དུས། འོ་དེ་ལ་ཡོན་ཏན་ལྔ་དང་ལྡན་པའི་ཡུལ་ལ་ཟེར་གྱི་རེད། ཡོན་ཏན་ལྔ་ཁྱད་ཆོས་ལྔ་ཡོད་པའི་ཨ་ནི་ཡུལ་དེ་ལ་ཨ་ནི་མཐུན་པའི་ཡུལ་ཟེར་གྱི་རེད་ལབ། འདི་ལབ་དུས་མཐུན་པའི་ཡུལ་ན་གནས་པ་ཞེས་པའི་མཐུན་མཐུན་ཟེར་ཡ་འདི་མཐུན་རྐྱེན། མཐུན་པའི་རྐྱེན་འདི་ཡིན་ས་རེད། མཐུན་པའི་རྐྱེན། ཧ་གོ་སོང་ཨ། འོ་མཐུན་པའི་རྐྱེན་ཆ་ཚང་ཡོད་བསྡད་མཁན་གྱི་ཨ་ནི་ཡུལ། འོ་ཡ། ད་དེ་ཟེར་ཨ། ཡོན་ཏན་ལྔ་དང་ལྡན་པའི་ཡུལ་གཅིག་ལ་བསྡད་དགོས་རེད་གསུངས་ཤག་ད་ཡོན་ཏན་ལྔ་དང་ལྡན་པའི་ཡུལ་དེ་ག་འདྲ་རེད་ཟེར་ན། དང་པོ་འགྲེལ་བཤད་སྐྱོན་ཨ་ནི་ཁུངས་རྒྱབ་རྟེན་ཁུངས་དྲངས་ཀྱི་འདུག་དང་པོ། ཟས་གོས་ལ་སོགས་པ་ཚེགས་མེད་པ། ཚེགས་མེད་པ་ཟེར་དུས་དཀའ་ལས་མེད་པ། ཚེགས་མེད་པར་རྙེད་པས་རྙེད་སླ་བ་དང་། བྱས་རྙེད་སླ་བ་དང་ཟེར་འདི་ཡན་ཆད། སྤེན་ཚིག་གི་རྟགས་བརྒྱབ་འདི་ཡན་ཆད། རྙེད་སླ་བ་ཟེར་བ་ལ་ཨང་ཀི་གཅིག་བྲིས། རྙེད་སླ་བ། ད་དེ་ནས་ཁྱད་ཆོས་གཉིས་པ་དེ། གཅན་གཟན་ལ་སོགས་པའི་ད་སྟག་གཟིག་དོམ་དྲེད་དེ་འདྲའི་གཅན་གཟན་ལ་སོགས་པའི་ཨ་ནི་སྐྱེ་བོ་མི་སྲུན་པ། གཞན་ཡང་དཔེ་ཁྱི་ཞིབ་དེ་འདྲས་འདུག་བ། སྐད་ཚུར་ཚ་བོ་དེ་འདྲས། འོ་དེ་འདྲས། འོ་ད་དེ་འདྲས་ཀྱི་སྐྱེ་བོ་མི་སྲུན་པ་དང་། དེ་ནང་བཞིན་གྱི་དགྲ་ལ་སོགས་པ་མི་གནས་པས། གནས་བཟང་བ། གནས་བཟང་བ་ཟེར་ལ་ཨང་ཀི་གཉིས་པ་བྲིས། གཞུག་མ་ཁྱེད་རང་ཚོ་གནས་བཟང་བ་ལབ་དུས་ཙམ་པ་ཅིག་གི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་གནས་སྐོར་སྐོར་ས་ཀྱི་གནས་བཟང་པོ་དེ་ཚོ་ལབ་ཀྱི་འདུག་དྲན་ཡོང་། དེ་མ་རེད་ད། ད་ལྟ་འདིར་བཤད་པའི་གནས་གསང་བ་ཟེར་དུས་སོ་སོ་སྒོམ་རྒྱབ་ཡ་ལ་ཡ་བར་ཆད་བྱེད་མཁན་གྱི་ཨ་ནི་བས་ཅིག་སྟག་གཟིག་དོམ་དྲེད་དང་ཁྱི་ལ་སོགས་པ་དེ་འདྲས་ཀྱི་བས་ཅིག་གི་བར་ཆད་བྱེད་མཁན་དེ་འདྲས་ཨ་ནི་མེད་པ། དེ་མ་ཟད་པའི་རྐུ་མ་ཇག་པ་ལ་སོགས་པ་གི་རྟག་པར་སྔས་བཀོད་ནས་སྒོམ་རྒྱབ་རུ་མ་བཅུག་ནས་དེ་འདྲས་ཡང་མེད་པ། དེ་འདྲས་ཀྱི་གནས་དེ་ལ་གནས་བཟང་པོ། གནས་བཟང་ས། ད་དེ་ནས་ནད་མི་སྐྱེ་བའི་ས་ཡིན་པས་ས་བཟང་བ། ས་བཟང་བ་ཟེར་ལ་ཨང་ཀི་གསུམ་པ་བྲིས། ས་བཟང་བ་ཟེར་ན་ག་རེ་ཟེར་ན་ཡང་ས་ལ་ལག་པ་འཇུས་ནས་ཨ་ཙི་དེ་འདྲས་ས་ཡག་ག་ལ། དེ་ཤིང་ཏོག་ག་རེ་བཏབ་ན་སྐྱེ་ས་རེད། མེ་ཏོག་ག་རེ་བཏབ་ཡིན་དེ་འདྲས་ཟེར་གི་ཡོད་མ་རེད་ད། ཨ་སོ་ས་དེ་ལ་བསྡད་ཡོང་དུས་ན་ཚ་སྡུག་ག་འདྲ་པོ་དེ་འདྲས་རྩ་བ་ཉིད་ནས་མི་ཡོང་པ་རེད་སོང་བ། ཁ་ཤས་ཡོད་རེད། ས་ཆ་ཁོ་རང་ལ་བསྡད་ཡོང་དུས་ནས་ན་རྒྱུ་ཚོད་རྒྱུ་མང་པོ་ཞེ་པོ་ཅིག་ཡོང་དེ་འདྲས་མེད་པ། འོ་ནད་མི་སྐྱེ་བའི་ས་ཡིན་པས་ས་བཟང་བ། ནད་ཟེར་ན་ད་ནད་ན་ཚ། ད་དེ་ནས་ཚུལ་ཁྲིམས་དང་ལྟ་བ་མཚུངས་པའི་གྲོགས་དང་ལྡན་པས་གྲོགས་བཟང་བ་ཨང་ཀི་བཞི་པ་བྲིས། ད་གྲོགས་པོ་བཟང་པོ་ཟེར་དུས་པེ་ཤག་སྤྲད་མཁན་ཟ་ཡག་སྤྲད་མཁན་དུག་ལོག་སྤྲད་མཁན་འདི་གཅིག་པོ་རེད་འདི་མ་རེད་ད། འདིར་བཤད་པའི་གྲོགས་བཟང་པོ་ཟེར་དེ་ག་རེ་རེད། ཚུལ་ཁྲིམས་རྣམ་པར་དག་པ། ལྟ་བ་རྣམ་པར་དག་པ། སོ་སོ་དང་པའི་ཆོས་བྱེད་ག་འགྲོ་ཡོང་དུས་གཅིག་གིས་གཅིག་ལ་ཡང་ཆོས་བྱེད་ཡ་ལ་རོགས་པ་བྱེད་མཁན། གནོད་པ་མི་བྱེད་པ་གྲོགས་བྱེད་མཁན། འོ་དེ་འདྲས་ཀྱི་ཆོས་གྲོགས་རེད་སོང་བ། འོ་གང་ལྟར་ཁམས་དང་མོས་པ་མཚུངས་པའི་ཆོས་གྲོགས་བཟང་པོ་ལ་གྲོགས་བཟང་པོ། གྲོགས་བཟང་བ་དང་བྱས། ད་རྒྱུ་མཚན་འདི་ལ་བརྟེན་ནས་ངས་མང་པོ་ཞུས་ཡོད་རེད། ཁྱོ་ག་སྐྱེ་དམན་གཉིས། མི་ཚེ་གཅིག་གི་བཟའ་བཏུང་རྐྱང་རྐྱང་གི་ཨ་ནི་བའི་སྐྱིད་པོ་བཏང་མཁན་གྱི་ཁྱོ་ག་སྐྱེ་དམན་ཡིན་དྲན་གྱི་ཡོད་མ་རེད། ཁྱོ་ག་སྐྱེ་དམན་གཉིས་དེ་གཅིག་གིས་གཅིག་ལ་ཡང་དག་པའི་གི་བརྩེ་བ་ལྷད་མེད་པ་ཞིག་ཡོད་ན། གཅིག་གིས་གཅིག་གི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་གི་ཤུགས་རྒྱག་པ། གཅིག་གིས་གཅིག་གི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་དེ་ཡང་ཚེ་འདི་གི་སྡུག་བསྔལ་སེལ། ཚེ་འདི་ཡི་བདེ་སྐྱིད་སྒྲུབ་པ་གཅིག་པོ་མ་ཡིན་པ། སྐྱེ་བ་ཕྱི་མ་ཕན་ཆད་ནས་ཚེ་འདི་དང་སྐྱེ་བ་ཕྱི་མ་ཁམས་གསུམ་འཁོར་བ་གི་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་སྒྲུབ་ཡག་ལ་རོགས་པ་བྱེད་པ་རེད། ཕར་ཚུར། འོ་དེ་འདྲས་བྱེད་མཁན་ཡིན་ན་ད་འདི་ཡོང་ཡག་ལ་ག་རེ་བྱེད་དགོས་རེད། གཅིག་གིས་གཅིག་ལ་ཆོས་བྱེད་ཡག་ལ་གྲོགས་བྱེད་དགོས་རེད། ཨ་ནི་དངོས་གནས་གྲོགས་བཟང་ཟེར་མཁན་དེ་ཆགས་དགོས་རེད། རེད་བ། འོ་གཞན་གྲོགས་བཟང་ཡིན་འགྲོ་གྲོགས་ངན་ཡིན་མགོ་ཚོས་ཡག་ཡོད་མ་རེད་ད། ཆང་ས་རྒྱག་དུས་ཙམ་པ་ཁ་བཏགས་གཡོག་དུས་གྲོགས་བཟང་ཡིན་དྲན། གཞུག་གུ་པད་དེ་ཁོ་ར། ཚེ་འདི་ཕྱི་གཉིས་ཀ་ཕུང་བར་བྱེད་ཡོང་དུས་ད་ཁ་བྱུང་མ་སོང་བསམ་ནས་འགྱོད་པ་སྐྱེ་ཡ་དེ་འདྲ་མང་པོ་འདུག་བ། འོ་ད་དེ་འདྲས་མ་ཡིན་པ་གྲོགས་བཟང་པོ་བྱེད་པ། ད་དེ་ནས་འདི་ཞུ་གི་དེ། ཉིན་མོ་སྐྱེ་བོ་མང་པོ་མེད་ཅིང་མཚན་མོ་སྒྲ་ཆུང་བས་ལེགས་པར་ལྡན་པའོ། ལེགས་པར་ལྡན་པ་ཞེས་པ་དེ་ག་འདྲ་རེད། འདི་ཉིན་མོ། ཉིན་གུང་པས་མི་པས་སྐྱེ་བོ་མང་པོ་པས་འཛོམས་ནས་སྐད་ཅོར་བརྒྱབ་སྟེ་དེ་འདྲ་ཡོད་ན་སྒོམ་ལ་གནོད་ཀྱི་ཡོད་རེད། དེ་འདྲའི་གི་སྐྱེ་བོ་མང་པོ་མེད་ཅིང་། ཡང་མཚན་མོ་ཡང་པས་ཞེ་པོ་དེ་འདྲའི་མཚན་ཚོགས་དེ་འདྲ་བྱས་ནས་པས་གཞས་བཏང་དེ་ནས་སྦག་སྦག་དེ་ཚོ་པས་དེ་འདྲ་རེ་རྒྱན་བཏང་འགྲོ་གི་འདུག་དེ་ནས་ཡང་དེ་ནས་མོ་ཊ་དེ་ཚོ་ང་ལ་སྦག་སྦག་ཡོད་ད་ཟེར་འདྲ་པོ་དེ་འདྲས། འོ་ད་དེ་འདྲས་འདྲ་པོ་དེ་འདྲས་མང་པོ་བྱས་ན་ཡང་གཉིད་འཁྲུག་དེ་ནས་ཞོགས་ཀས་ལངས་མ་ཐུབ། དེ་ནས་སྒོམ་ལ་གནོད་ཀྱི་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་འོ་དེ་འདྲས་ཀྱི་ཉིན་མོ་སྐྱེ་བོ་མང་པོ་མེད་ཅིང་མཚན་མོ་སྒྲ་ཆུང་བས། དེ་འདྲས་ཀྱི་ཐོག་ནས་ས་ཆ་དེ་ལེགས་པར་ལྡན་པ་ཞིག་དགོས། ལེགས་པར་ལྡན་པ། ད་འདི་ཡན་ཆད་ཀྱི་ད་གིན་ཞི་གནས་ཀྱི་རྒྱུ་ཚོགས་དྲུག་ནས་དང་པོ་དེ་གཅིག་པོ་འགྲོ་ད། དང་པོ་ལ་ཨ་ནི་ཡོན་ཏན་ལྔ་དང་ལྡན་པའི་ས་ཆ་དགོས་རེད་ཟེར་ལབ་པ་ཡིན་ཙང་ཡོན་ཏན་ལྔ་དེ་བཤད་རེད་བ། བྱས་ཙང་འདི་ཡན་ཆད་དེ་རྒྱུ་ཚོགས་ལྔ་བཤད་ཡོད་མ་རེད་ད། རྒྱུ་ཚོགས་དྲུག་གི་ནང་ནས་དང་པོ་ལ་ཡོན་ཏན་ལྔ་ཅིག་བཤད་པ་ཡིན་ཙང་དེ་འགྲེལ་བཤད་བརྒྱབ་དེ་རེད། དེ་ཡིན་དུས་ད་མདོར་བསྡུས་ན་རྒྱུ་ཚོགས་དྲུག་གི་ནང་ནས་དང་པོ་ག་རེ་ཕྱིན་སོང་ལ། དང་པོ་དེ་ག་རེ་ཕྱིན་སོང་། མཐུན་པའི་ཡུལ་ན་གནས་པ་ཟེར་དེ་ཕྱིན་སོང་། ད་མཐུན་པའི་ཡུལ་ཟེར་དེ་མཐུན་དེ་མཐུན་རྐྱེན་རེད་འདུག་བ། མདོར་བསྡུས་ན། འོ། འགལ་རྐྱེན་མེད་པའི་མཐུན་རྐྱེན་ཚང་བསྡད་མཁན་གྱི་ཡུལ། མཐུན་པའི་ཡུལ་ན་གནས་པ་དེ་འགྲིག་སོང་ཡ། དེ་འགྲིག་སོང་། ད་དེ་འགྲིག་པ་ཡིན་དུས་ད་ང་རང་ཚོ་འདྲ་པོ་ཡིན་ན་ག་འདྲས་བྱེད་དགོས་རེད་ད། མཐུན་པའི་ཡུལ་ན་གནས་པ་ཟེར་ཡ་དེ་ག་འདྲས་བྱེད་དགོས་རེད་ལབ་ན། ད་ཐུབ་པ་ཡིན་ན། སྤྱིར་ཆོས་བྱེད་ཡ་དེ་སོ་སོའི་ནང་ལ་ད་བྱེད་རྒྱུ་བྱས། དམིགས་བསལ་གྱི་ཞི་གནས་དང་ཏིང་ངེ་འཛིན་སྒྲུབ་ཀྱི་ཡིན་ལབ་ན། ཨ་ནི་དེ་ནང་བཞིན་བྱས་ནས་མཐུན་པའི་ཡུལ་ཅིག་སོ་སོའི་ངོས་ནས་ཐབས་ཤེས་བྱས་ནས་ཨ་ནི་རྙེད་ཐུབ་པ་ཅིག་གནང་རྒྱུ་རེད། ད་གལ་ཏེ་དེ་འདྲ་ཡང་མེད་ན། སྤྱིར་ཆོས་མ་ཟད་ཞི་གནས་ཡང་ང་སྒྲུབ་དགོས་འདུག་ཡིན་ནའི་དེ་འདྲ་ཁྱོན་ནས་མེད་ལབ་ན། ད་སོ་སོ་སྡོད་ས་གི་ཁང་པའི་ནང་ལ་སོ་སོ་གི་ཐབས་ཤེས་བྱེད་དགོས་རེད། རེད་བ། དཔེར་ན་ཆ་བཞག་ན་སྒེའུ་ཁུང་ཡིན་ན་ཡང་སྒེའུ་ཁུང་ཤེལ་སྒོ་གཅིག་བརྒྱབ་ན་སྐད་ཕྱི་ལོགས་ནས་སྐད་ཆེ་བ་འདུག་བ། ཤེལ་སྒོ་ནང་ལ་གཉིས་བརྒྱབ་པ་ཡིན་ན་སྐད་རྦད་བརྒྱ་ཆ་60 70 70 80བཅག་བཞག་གི་འདུག་བ། ད་ནི་སྒོ་ཡིན་ན་ཡང་དེ་ནང་བཞིན། ཨ་ནི་ད་འདུག་བྱས་ནས་ད་སོ་སོ་གི་གནས་སྟངས་ལ་དཔག་པའི་དེ་ནི་ཐབས་ཤེས་བྱས་ནས་འབད་བརྩོན་བསྟེན་དགོས་རེད། ད་དེ་ན་ཡང་དེ་འདྲས་བྱས་ན་ཡང་ཁག་པོ་འདུག་ལབ་ན། ཨ་ནི་དུས་ཚོད་དེ་གལ་ཆེན་པོ་རེད། སྐད་ཅོར་རྒྱག་པའི་དུས་ཚོད་ག་དུས་རེད་དོ། སྐད་ཅོར་མ་རྒྱག་པའི་དུས་ཚོད་ག་དུས་བལྟ་དགོས་རེད། ད་དེ་ཚོ་དེ་ཡག་ཤོས་དེ་ཐོ་རངས་རེད། སོ་སོ་ཁང་པའི་ནང་ལ་ཞི་གནས་སྒོམ་གྱི་ཡིན། ཡིན་ན་ཡང་ད་ཉིན་གུང་སྒོམ་དགོས་བསམ་སོང་དེ་ད་སེམས་ཐག་རེད། ད་དེའི་སྐབས་ལ་ཁ་འདོན་དགེ་སྦྱོར་ཆོས་གཞན་དེ་ཚོ་བྱས། ད་ཞི་གནས་རང་དེ་དཔེ་ཏིང་ངེ་འཛིན་ཞེ་པོ་སྒོམ་དགོས་ཡིན་ཙང་། ད་སྐད་ཅོར་མེད་དེ་ས་མཐུན་རྐྱེན་འཛོམས་ཚར་དེ་ཡག་ཤོས་དེ་ཞོགས་ཀས་སྔ་པོ་རེད་ཤག་ལབ་ན། ཞོགས་ཀས་སྔ་པོ་ཆུ་ཚོད་3་པ་3་དང་ཕྱེད་ཀ་4་པ་བཞེངས་ནས། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་དེ་འདྲའི་རྟག་པར་སྒོམ་རྒྱབ་རྒྱབ་རྒྱབ་བསྡད་ན། ཨ་ནི་ཡར་རྒྱས་འགྲོ་ཡ་ཏན་ཏན་ཡོད་རེད་བ། འོ་ད་དེ་འདྲས། འོ་ད་འདུག་འདུག་བྱས་ནས་ད་དགོངས་པ་བཞེས་དགོས་རེད། ད་དེ་ནས་འདི་ཞུ་གི་འདི་ཡིན་ད། ད་གཉིས་པ་དེ་ཡིན་ད། འདོད་པ་ཆུང་བ་ཟེར། ད་འདོད་པ་ཆུང་བ་ལབ་ཡ་སྒང་ལ་ཨང་ཀི་གཉིས་པ་བྲིས་ཨ། རྒྱུ་ཚོགས་གཉིས་པ། འདོད་པ་ཆུང་བ་ཟེར། འོ་ཡ། འདོད་པ་ཆུང་བ་ཟེར་དེ་རེད། ད་འདོད་པ་ཆུང་བ་ཟེར་ཡ་དེ། རྒྱུ་ཚོགས་གཉིས་པ་འདོད་པ་ཆུང་བ་ཟེར་ཡ་དེ་སྤྱིར་ཆོས་བྱེད་ཡ་ལ་དགོས་རེད། ལྷག་པར་དུ་ཡང་ཞི་གནས་དང་ཏིང་ངེ་འཛིན་སྒོམ་མཁན་ཡིན་ན། དེ་སྒོམ་པའི་དུས་ཚོད་དེ་ལ་ངེས་པར་དུ་འདོད་པ་ཆུང་བ་ཅིག་དགོས་ཀྱི་རེད་ད། ད་འདུག་བ། འདོད་པ་ཆུང་བ་ནི། ཆོས་གོས་ལ་སོགས་པ་བཟང་པོའམ་མང་པོ་ལ་ལྷག་པར་ཆགས་པ་མེད་པའོ་གསུངས་ཤག་དེ་ལབ་དུས་ཆོས་གོས་ལ་སོགས་པ་ལབ་འདུག་བ། བྱས་ཙང་ཆོས་གོས་ལབ་དགོས་ཡ་དེ་ཆོས་བྱེད་མཁན་གཙོ་བོ་དགེ་སློང་གྲྭ་པ་ཚོ་ཡིན་ཙང་། རབ་བྱུང་ཡིན་ན་སོ་སོ་ལ་ཡང་ཆོས་གོས་དེ་འདྲའི་ག་རེ་ཡོད་པ་ཡིན་ན་ཡང་ཆོས་གོས་གཅིག་ཡོད་ན་གཅིག་གཉིས་ཡོད་ན་གཉིས། ད་ག་རང་གིས་འགྲིག་པ་བྱས། དཔེར་ན་ཆོས་གོས་དང་པོ་དེ་ལ་ཡང་ཨ་ནི་གཅིག་གི། ཆོས་གོས་དང་པོ་དེ་སོ་སོ་གི་གཅིག་ཡོད་རེད། འཚོ་བའི་ཡོ་བྱད་ཀྱི་ཆོས་གོས། ད་ཆོས་གོས་འདི་འཁྲུད་ཡང་ན་ཅིག་འདི་འདྲ་བྱེད་དུས་དཀའ་ངལ་འཕྲད་ཀྱི་འདུག་ང་གཉིས་ཤིག་དགོས་འདུག་ལབ་ན། མཁོ་བའི་ཡོ་བྱད་ཀྱི་བྱིན་རླབས་བརྒྱབ་ནས་མཁོ་བའི་ཡོ་བྱད་ཀྱི་ཆོས་གོས་གཅིག་གཉིས་ཉར། ད་འདི་ལ་མོ་བ་བྱས་བསམ་པ་འདུག་བྱས་ནས་ཆོས་གོས་ལ་ད་སོགས་སུ་དེ་གཞན་དག་ཚོ་སྦྱར་གྱི་རེད་བ། ད་ཡང་ད་ཁྱིམ་པ་ཚོ་ཡིན་པ་ཡིན་ན་སོགས་སྒྲའི་ནང་ལ་ཡང་ཡོད། ད་སོ་སོ་ལ་ཡང་དུག་ལོག་ལ་སོགས་པ་ག་རེ་ཡིན་ནའི་དེ་འདྲའི་གི་རིགས་འདི་ཚོ་སོ་སོ་ལ་ངེས་པར་དུ་དགོས་པའི་གོས་འདི་ཉར། ངེས་པར་དུ་མི་དགོས་པ་བྱས་ནས་ད་ག་སེ་ཀྲོག་ཀྲོག་བྱེད་ཡ་ད་ཅིག་མང་པོ་ཚེ་ཕེ་ཁང་པའི་ནང་ལ་ཞེ་པོ་ཅིག་ཉར་བསྡད་ཀྱི་འདུག་བ། རེད་བ། ཨ་ནི་གང་འཚམ་གཞུག་གུ་དེ་ཅ་ལག་མང་དྲགས་ནས་ཡང་སྐད་ངན་ཅིག་རྒྱག་གི་རེད། བྱས་ཙང་འདི་ཡིན་དུས་དེ་འདྲས་མེད་པ། ཆོས་གོས་ལ་སོགས་པ་བཟང་པོའམ་མང་པོ་ལ་ལྷག་པར་ཆགས་པ་མེད། ཆགས་པ་མ་བྱེད་ལབ་རེད། དེ་ཆགས་པ་བྱས་ན་ཡང་སེམས་དེ་སྒང་ལ་འགྲོ་བསྡད་ཀྱི་རེད། ད་དེ་ནས་ཨང་ཀི་གསུམ་པ་བྲིས་ཨ། གསུམ་པ་ཆོག་ཤེས་པ། རེད་བ། ཆོག་ཤེས་པ་ཟེར་ཡ་དེ་ཆོག་ཤེས་པ་དེ་ད་ང་ལ་འདི་ག་ཙམ་ཡོད་ན་ཆོག་གི་རེད། འགྲིག་གི་རེད་ལབ་ཡ་དེ་རེད་བ། ཆོག་ཤེས་པ་ལབ་ཡ་དེ་ང་འདི་ག་ཙམ་བྱུང་ན་འགྲིག་གི་འདུག་ཟེར་ནས་འདོད་པ་ཚིམ་གི་འདུག་ལབ་ཡ་དེ་ལ་ཆོག་ཤེས་ཟེར་གི་རེད་བ། རེད་བ། ཨོ། འདི་ལས་ཀ་འདི་བྱས་ན་ཆོག་གི་རེད་ཆོག་གི་མ་རེད་ཞེས་པའི་ཆོག་དེ་རེད་བ། དེ་ལབ་དུས་ཆོག་ཤེས་ལབ་དུས་ང་འདི་ག་ཙམ་བྱུང་ན་འགྲིག་གི་འདུག་ལབ་ཡ་དེ་ལ། བྱས་ཙང་ད་ཆོག་ཤེས་པ་ནི། ཆོས་གོས་ལ་སོགས་པ་ངན་ངོན་ཙམ་རྙེད་པས་རྟག་ཏུ་ཆོག་ཤེས་པའོ། ད་སོ་སོ་ལ་ཆོས་གོས་དེ་ནང་བཞིན་ད་ཁྱིམ་པ་ཡིན་ན་རང་རང་སོ་སོའི་ཆོས་སྒྲུབ་པའི་སྐབས་ལ་ཟ་ཡ་བཏུང་ཡ་གི་མཐུན་རྐྱེན་ག་ཚོད་ཅིག་ཡོད་ན་ཡང་ད་འདི་ག་ཙམ་གྱིས་ད་ང་འགྲིག་གི་འདུག་ལབ་ཡ་ནི་བློ་ཚིམ་བྱས་བསྡད་ཡ་དེ་ལ་ཆོག་ཤེས། འོ་འདི་ཡང་གལ་ཆེན་པོ་རེད། ཆོག་ཤེས་པའི་ལོག་ཕྱོགས་དེ་ཆོག་མི་ཤེས་པ། ཆོག་མ་ཤེས་ན་ཨ་ནི་འདི་ཡང་དགོས་ཀྱི་འདུག་འདི་ཡང་དགོས་འདུག་འདི་འགྲིག་མ་རེད། ད་དུང་འདི་ཡང་དགོས་འདུག་པ་ཞེ་པོ་ཅིག་མང་པོ་ཆགས་འགྲོ་གི་རེད་བ། འོ་ཆོག་མི་ཤེས་པ་དེ་སྤངས་ནས་ཆོག་ཤེས་པ་བྱེད་དགོས་རེད། འོ། རྟག་ཏུ་ཆོག་ཤེས་པའོ་ཞེས། ད་འདི་ནི་བཞི་པ། བྱ་བ་མང་པོ་ཡོངས་སུ་སྤངས་པ་དེ་རེད་ད། ད་འདི་ཞི་གནས་སྒོམ་མཁན་ལ་འདི་ངེས་པར་དུ་དགོས་རེད། ཞི་གནས་སྒོམ་པའི་ཁ་ཐུག་དེ་ལ་ལས་ཀ་མང་པོ་བྱ་བ་མང་པོ་ཅིག་ཁས་ལེན་བྱས། བྱ་བ་མང་པོ་ཅིག་བྱེད་ཡ་ཐག་གཅོད་བྱས་ན། སེམས་ཚང་མ་ལས་ཀ་ཁོ་རང་ལ་ཕྱིན་ནས་ཅིག་ཞི་གནས་སྒོམ་ཡ་ཅིག་ད་ཡོང་གི་མ་རེད། ཞི་གནས་སྒོམ་ཡ་གི་རྟོགས་པ་སྐྱེ་ཁག་པོ་རེད། ག་རེ་ལབ་ན་སྒོམ་རྒྱབ་པ་དང་ལམ་སང་ང་འདི་བྱེད་དགོས་ཡོད། འདི་བྱེད་དགོས་ཡོད། འདི་བྱེད་དགོས་ཡོད། ཚང་མ་དྲན་ཡོང་གི་རེད་བ། ལས་ཀ་མང་དག་དགུ་དག་བྱས་ནས་དེ་འདྲ་ཡིན་པ་ཡིན་ཙང་། བ་མང་པོ་བྱེད་ཡ་དེ་ཡོངས་སུ་སྤང་ལ། བྱ་བ་མང་པོ་ཡོངས་སུ་སྤང་བ་ནི། ད་བྱ་བ་མང་པོ་ཡོངས་སུ་སྤང་ཟེར་དེ་ག་འདྲ་རེད་ལབ་ན་ཞི་གནས་སྒོམ་པའི་སྐབས་ལ་རེད་ད། ག་འདྲ་རེད་ཟེར་ན། འོ་ཉོ་ཚོང་ལ་སོགས་པའི་ད་ཉོ་བ་དང་ཚོང་པ་ལ་སོགས་པའི་བྱ་བ་ངན་པ་དང་། ཁྱིམ་པ་དང་རབ་བྱུང་རྣམས་དང་ཧ་ཅང་འདྲིས་ཤས་བྱས་པ། ཞི་གནས་སྒོམ་དུས་ཁུ་སིམ་པོ་བྱས། གནས་དབེན་པ་འདྲ་བོ་ཅིག་ལ་སོ་སོ་མི་དང་འབྲེལ་བ་ཞེ་དྲག་མེད་པ། སོ་སོའི་ཆོས་གྲོགས་འགའ་ཤས་ཅིག་ཡོད་ན་དེ་མཉམ་དུ་བྱས། གཞན་མི་དང་ནམ་རྒྱུན་འབྲེལ་བ་ཞེ་དྲག་མེད་པ་བསྡད་པ། མི་དང་འབྲེལ་བ་མང་པོ་བྱས་ན་རང་བཞིན་གྱིས་སྐད་ཆ་བཤད་ཡ་ཐུག་འཕྲད་བྱེད་ཡ། དེ་ནས་ཅིག་སྐད་ཆ་བཤད་ཡོང་དུས་ཡང་སྐད་ཆ་སྣ་ཚོགས་པ་ཞིག་བཤད་ཡོང་དུས་དེ་གིས་སེམས་ལ་བག་ཆགས་བཞག་དེ་གིས་རྣམ་རྟོག་སྐྱེ། ཡང་ཡ་གི་ཞི་གནས་སྒོམ་ཡོང་དུས་ཡང་ན་ད་གིན་མི་དེ་ཚོ་ཁོས་དེ་ལབ་སོང་ད་དེ་ནས་ད་ག་དྲན། ད་ཁོས་ག་རེ་ཏིང་ངེ་འཛིན་གྱི་དམིགས་པ་སྒོམ་གྱི་ཡོད། ཁོ་རང་གི་གྲོགས་པོ་གི་སྐད་ཆ་སྒོམ་གྱི་ཡོད་མགོ་ཚོས་ཡ་ཡོད་མ་རེད། ད་དེ་ནས་ཚང་མ་དྲན་ནས་དེ་ནས་དེ་འདྲའི་སྒོམ་རྒྱབ་བསྡད་ཀྱི་རེད་བ། མིས་ལྟ་དུས་ཡིན་མདོག་ཁ་པོ་རེད་ཅེས་བསྡད་ཁ་བྱེད་རེད། ཁོ་ཕ་གི་ནང་ལ་འཛུལ་བྱས། ཁོའི་བསམ་བློ་ནང་ལོགས་ལ་ཆ་ཚང་སླེབས་ཚར་རེད་ད། རྩིས་ཆ་ཚང་བརྒྱབ་ཚར་རེད། འཆར་གཞི་ཆ་ཚང་བཀོད་ཚར་རེད། བྱས་ཙང་འདི་འགྲིག་གི་ཡོད་མ་རེད། བྱ་བ་མང་པོ་ཡོངས་སུ་སྤང་བ་ནི། ཉོ་ཚོང་ལ་སོགས་པའི་བྱ་བ་ངན་པ་དང་། ཁྱིམ་པ་དང་རབ་བྱུང་རྣམས་དང་ཧ་ཅང་འདྲིས་ཤས་ཆེ་བ་དང་། སྨན་བྱེད་པ་དང་། སྐར་མ་དང་སྐར་མ་བརྩི་བ་སོགས་ཡོངས་སུ་སྤང་བའོ། སྔོན་མ་ད་དེ་རི་བོ་དགེ་ལྡན་པའི་ཕྱོགས་ལ་ཡ་ད་ཅིག་གི་སྒྲུབ་པའི་ཉམས་ལེན་གྱི་ཐོག་ནས་བསྟན་པ་འཛིན་མཁན་སྐད་གྲགས་ཆེ་ཤོས་ཅིག་དེ་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་བྱུང་བ། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ཡང་ད་དགེ་ཕྲུག་ཅིག་རེད། རྒན་སྟོབས་རྒྱལ་ལགས་སུ་ང་རང་ཆོས་གྲོགས་རེད། རྒན་སྟོབས་རྒྱལ་ལགས་ཀྱིས་གསུང་གི་འདུག་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་སྐུ་མདུན་ལ་ཡ་བཅར་ནས་དགེ་ཕྲུག་ཉར་རོགས་བྱེད་ཞུས་པ་ཡིན། ཨ་ནི་ལམ་སང་ཞལ་བཞེས་གནང་གི་མི་འདུག་ཟེར། ད་དགེ་ཕྲུག་ཉར་ན་ད་མཚམས་པ་བྱས་ནས་མཉམ་དུ་བསྡད་དགོས་རེད་བ། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་མཚམས་པ་རེད་བ། བྱ་བྲལ་བ་རེད་བ། ཁྱོན་ནས་ཁས་ལེན་གནང་མི་ཟེར། ཨ་ནི་ཨུ་ཚུགས་རྒྱག་ནས་གཅིག་ཞུ་གཉིས་ཞུ་ནས་ཞུ་གི་བསྡད། ཨ་ནི་དྲི་བ་ག་རེ་ཟ། དམ་བཅའ་གསུམ་བྱས་ན་ཨ་ནི་ཁྱེད་རང་ཉར་གི་ཡིན་གསུངས་ཟེར། ད་དམ་བཅའ་གསུམ་དེ་ནང་ལ་ག་རེ་འདུག་ཟེར་དུས་གྲོང་ཆོག་མི་འགྲོ་བའི་དམ་བཅའ། མོ་མ་རྒྱག་པའི་དམ་བཅའ། ཨ་ནི་ག་རེ་གཅིག་བྱས་ནས་གསུམ་འདུག་ཨོ། བྱས་ཙང་འདི་ཟེར་དུས་གྲོང་ཆོག་འགྲོ་སོང་ན་སྒོམ་རྒྱག་ཡ་ལ་དཔེ་གནོད་ཀྱི་ཡོད་ས་རེད་བ། ཁོ་མཚམས་པ་ཡིན་ལབ་མཉམ་དུ་མཚམས་པ་བྱ་བྲལ་བ་བྱས་ནས་བསྡད། ད་ཡང་གྲོང་ཆོག་འགྲོ་བསྡད་ཡ་ཡིན་ན་བྱ་བྲལ་བ་བྱས་ནས་བསྡད་ཡ་གི་དམིགས་ཡུལ་སྒོམ་རྒྱག་ཡ་དེ་ཚོ་བཅས་མ་ཡོང་བ་བྱས། ད་དེ་ནས་མོ་རྒྱག་པ་ཡིན་ན་ཨ་ནི་མི་གཅིག་ཡོང་། ཨའོ་མོ་ཐིག་པོ་ཞེ་པོ་འདུག་ལ་གཅིག་ཡོང་གཉིས་ཡོང་། མོ་རྒྱག་མ་ཚར་བ་བསྡད་ནས་སྒོམ་རྒྱག་ལོང་ཡོད་མ་རེད། བྱས་ཙང་འདི་ཡིན་ཙང་། བྱ་བ་མང་པོ་ཡོངས་སུ་སྤང་བ་ཟེར་འདི་ནང་ལ་མོ་རྒྱག་ཡ་དེ་ཚོ་བྲིས་མི་འདུག་ཚང་མ་ཚུད་ཡོད་རེད། མོ་རྒྱག་ཡ་འདྲ་བོ་དང་གྲོང་ཆོག་མང་པོ་འགྲོ་ཡ་འདྲ་བོ་དང་དེ་ཚོ་རེད་བ། འོ་ད་དེ་རེད། སྐར་མ་བརྩི་བ་སོགས་ཡོངས་སུ་སྤང་བའོ་བྱས། འོ་ད་སྐར་མ་བརྩི་བ་ལབ་དུས་རྩིས་རྒྱག་ཡ་དེ་རེད་བ། མོ་དང་རྩིས་གཉིས་མཉམ་དུ་རྒྱག་མཁན་ཡོད་རེད། མོ་ཡང་རྒྱབ་རྩིས་ཡང་བྱེད་མཁན་ཡོད་རེད། འོ་དེ་འདྲས་མ་བྱེད་གསུངས་པ་རེད། ཡོངས་སུ་སྤང་བའོ། ད་དེ་ནས་ལྔ་པ་ཡིན་ད། ད་ལྔ་པ་འདི་ནང་ལ་ག་རེ་འདུག་ལབ་ན། ཚུལ་ཁྲིམས་རྣམ་པར་དག་པ། ད་དཔེར་ན་ང་རང་ཚོ་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་གི་ཚུལ་ཁྲིམས་ང་ཚོ་ཚང་མས་ལེན་ཡོད་རེད་བ། ཁྱིམ་པ་ཡིན་ན་ཡང་ཁྱིམ་པའི་སྡོམ་པ་ལེན་ཡོད་རེད། ག་རེ་ག་རེ་སོ་སོ་སོ་རང་གིས་གང་ཁས་ལེན་པའི་ཚུལ་ཁྲིམས་དེ་ཨ་ནི་རྣམ་པར་དག་པ་གསུང་གི་རེད་གསུངས། ད་ཚུལ་ཁྲིམས་རྣམ་པར་དག་པ་ནི་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་གཉིས་ཀ་ལ། ད་འདི་སྔགས་འདི་གསུངས་མི་འདུག་བ། སྔགས་ད་ང་ཚོ་སྔགས་ཀྱི་ཆོས་ཡང་བྱེད་ཀྱི་ཡོད་དེ་འདི་ཡང་ཚིག་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་གཉིས་ཀ་ལ་རང་བཞིན་དང་བཅས་པའི་ཁ་ན་མ་ཐོ་བའི་བསླབ་བྱའི་གཞི་མི་འདྲ་བ་དང་བག་མེད་པས། དོན་དག་མདོར་བསྡུས་ན་སོ་སོའི་ཚུལ་ཁྲིམས་མ་ཉམས་པ་བྱས། གལ་ཏེ་ཚུལ་ཁྲིམས་ལ་ཏོག་ཙམ་སྐྱོན་ཤོར་བ་ཡིན་ན་ཡང་བག་མེད་པས་རལ་ནའང་སྐེམ་པར་དགོས་པས། སྐེམ་པར་ཞེས་པའི་དོན་དག་དེ་མགྱོགས་པོ་མགྱོགས་པོ། དྲན་སྐྱེན་པོ། དྲན་སྐྱེན་པོ་བྱས་ནས་ཨོ་ང་དཔེ་ཚུལ་ཁྲིམས་རལ་སོང་ད། ང་ཚུལ་ཁྲིམས་ཉམས་སོང་ད་ཟེར་ནས་ལམ་སང་ལམ་སང་སོ་སོ་གི་དྲན་སྐྱེན་པོ་སྤྱང་པོ་བྱས་ནས་བཤགས་པ་ཞུ་ཡ་དེ་ཚོ་བྱེད་དགོས་རེད་ལ། སྐེམ་པར་དགོས་པས་ཆོས་བཞིན་དུ་ཕྱིར་མཆོད་པར་བྱེད་པའོ། དགེ་འདུན་ག་བ་ཡིན་ནའི་དགེ་འདུན་གྱི་སྡེ་ག་བ་ཡིན་ནའི་དེ་ལ་བཤགས་པ་གཅིག་ཞུ། ཨ་ནི་སོ་སོའི་ངོས་ནས་དཀོན་མཆོག་གི་རྟེན་གྱི་དྲུང་དུ་བཤགས་པ་ཞུ། རྡོར་སེམས་སྒོམ་བཟླས་དེ་ཚོ་ཉམས་ལེན་བྱེད་དགོས་རེད། ད་ཕྱིར་མཆོད་པར་བྱེད་པའོ། དེ་བར་དུ་ལྔ་བྱས། ད་དེ་ནས་དྲུག་པ་ཡིན་ད། དྲུག་པ། འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བ་གསུངས་རེད། ད་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བ་ཟེར་དུས་ཚིག་རིང་པོ་འདུག་བ། ཨ་ནི་འདོད་པ་ཡོངས་སུ་སྤོང་བ་ལབ་ན་འགྲིག་རེད། འདོད་པའི་རྣམ་རྟོག་ཡོངས་སུ་སྤོང་བ་ལབ་ན་འགྲིག་རེད། ད་འདོད་པའི་རྣམ་རྟོག་འདོད་པའི་རྣམ་རྟོག་ཡོངས་སུ་སྤོང་བ་ཟེར་དེ་དེ་རེད། སྤང་བ་ནི། འདོད་པ་རྣམས་ལ། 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 ད་དེ་ཟེར་ཡ། འདོད་པ་རྣམས་ལ་ལབ་ཡ་དེ། ཨ་ནི། འདོད་པ་ལ་སོགས་པའི་རྣམ་རྟོག་ལབ་རེད་བ། དེ་ཡིན་དུས་འདོད་པ་རྣམས་ལ་ཟེར་དུས། དཔེར་ན་འདོད་ཡོན་ལྔ་དེ་འདྲའི་ལས་རང་གི་རྣམ་རྟོག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་འདྲའི་གི་འདོད་ཡོན་ལྔ་ང་ལ་བྱུང་ན་བསམ་པའི་རྣམ་རྟོག་ད་འདི་ནང་བཞིན་གྱི་ད་ཅིག་གི་འདོད་པ་ལ་སོགས་ལབ་པ་ཡིན་ཙང་གང་ལྟར་ཆགས་པ་སྐྱེ་ས་གི་ཡུལ་མང་པོ་དེ་འདྲའི་ལ་ཡང་ཆགས་པ་སྐྱེས་ནས་འདི་ང་ལ་བྱུང་ན་བསམ་དེ་འདྲའི་གི་རྣམ་རྟོག་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་མེད་པ་བཟོ་དགོས་རེད། ད་མེད་པ་བཟོ་སྟངས་དེ་ག་འདྲས་བཟོ་དགོས་རེད་ལབ་ན། ཉེས་དམིགས་བལྟས་ནས་མེད་པ་བཟོ་དགོས་རེད། འོ་ན་ཉེས་དམིགས་ལྟ་ཡ་དེ་ག་འདྲས་ལྟ་དགོས་རེད་ལབ་ན། ཚེ་འདི་ཡི་ཉེས་དམིགས། སྐྱེ་བ་ཕྱི་མའི་ཉེས་དམིགས། འཁོར་བའི་ཉེས་དམིགས་གསུམ་ལྟ་དགོས་རེད་ལབ་རེད། ད་འདི་ནང་ནས་དང་པོ་ཚེ་འདི་ཡི་ཉེས་དམིགས་ལྟ་ཡ་དེ་གསུངས་ཏེ། འདོད་པ་རྣམས་ལ་བྱས། ད་ཨེ་འདྲ་དེར་དེ། འདོད་པའི་གི་དངོས་པོ་དེ་ཚོ་མཐོང་། ལམ་སང་རྣམ་རྟོག་སྐྱེས་སོང་ན། འདོད་དེ་ང་ལ་བྱུང་ན་བསམ་པའི་རྣམ་རྟོག་སྐྱེས་སོང་ན། ད་དེ་རྣམ་རྟོག་དེ་མེད་པ་བཟོ་དགོས་རེད་བ། དེ་འདྲའི་གི་རྣམ་རྟོག་དེ་མེད་པ་བཟོ་བ་ལ། བྱུང་ན་བསམ་པའི་འདོད་པ་སྐྱེ་ས་གི་ཡུལ་འདོད་ཡོན་ལྔ་ལ་སོགས་པ་ཅ་ལག་ཡོད་རེད་བ། འོ་དེ་ཚོ་གི་ཉེས་དམིགས་དེ་བསམ་བློ་བཏང་། དེ་ཡིན་དུས་འདོད་པ་རྣམས་ལ་ཟེར་དུས་རྣམ་རྟོག་སྐྱེ་ས་གི་འདོད་པའི་གི་ཆོས་ཤེས་བྱ་འདི་དགོས་འདུག་ཟེར་དེ་ཚོ་ལ་ཉེས་དམིགས་བལྟ། ཉེས་དམིགས་ག་འདྲ་བལྟ་ཟེར་ན་འདི། གསོད་པ་དང་འཆིང་བ་ལ་སོགས་པ་ཚེ་འདི་ཡི་ཉེས་དམིགས་དང་ཟེར་འདུག་བ། ཨོ་ད་ངས་པའི་འདོད་ཡོན་ལྔ་ལ་སོགས་པ་ཆགས་པ་སྐྱེ་ཡ་གི་ཡུལ་དེ་འདྲ་མང་པོ་ཅིག་ངེད་ཀྱིས་རྣམ་རྟོག་སྐྱེས་ནས་འདི་ང་ལ་དགོས་ཡོད་ཟེར་ཉར་ན། ད་འདི་ང་ལ་ཡ་ད་གསེར་ཡོད་དངུལ་ཡོད་ཅི་ཅི་ཡོད་ལབ་དུས་ཨ་ནི་ང་པའི་རྐུན་མ་ཇག་པ་ལ་སོགས་པའི་གི་དེའི་རྐྱེན་བྱས་ནས་གསོད་ཀྱི་རེད། ཨོ་དེ་འདྲས་གསོད་པ་དང་། ཨ་ནི་གཅིག་གི་ཅ་ལག་ཁྲིམས་དང་འགལ་བའི་ཅ་ལག་མང་པོ་ཉར་ན་ཨ་ནི་པུ་ལིས་སླེབས་ནས་ཟིན་གྱི་རེད་ཟེར་ཡ་འདྲ་པོ། ད་དེ་འདྲ་མང་པོ་བྱས་ནས་གསོད་པ་དང་འཆིང་བ་ལ་སོགས་པ་ཚེ་འདི་ཡི་ཉེས་དམིགས་གཅིག་བྱས། དེའི་སྒང་ལ་ངན་འགྲོར་འགྲོ་བ་སོགས་ཕྱི་མའི་ཉེས་དམིགས། ད་ངན་པའི་འདོད་ཡོན་མང་པོ་ཅིག་ཉར། ཆགས་པ་སྐྱེས་ནས་ཉར་ཉར་ཉར། ཨ་ནི་དེ་ལ་ཆགས་པ་སྐྱེས། དེའི་དབང་གིས་རྣམ་རྟོག་འདྲ་མི་འདྲ་སྐྱེས། སྡིག་པ་བྱས། དེ་འདྲས་བྱས་པའི་རྐྱེན་གྱིས་ཨ་ནི་ང་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་གི་རེད། འཁོར་བ་ལ་ཡང་ངན་སོང་ལ་སྐྱེ་གི་རེད་ཟེར་ནས་སྐྱེ་བ་ཕྱི་མའི་ཉེས་དམིགས་བསྒོམས་ནས་བསམ། ད་དེ་ནས་འདི་ཞུ་གི་དེ། ཡང་ན་ཁོར་ཡུག་དངོས་པོ་ཡིད་དུ་འོང་མི་འོང་ཐམས་ཅད་འཇིག་པའི་ཆོས་ཅན་མི་རྟག་པ་དང་མི་རྟག་པ་སྟེ། ངེས་པར་དེ་དག་ཐམས་ཅད་བདག་རིང་པོར་མི་ཐོགས་པར་བྲལ་བར་འགྱུར་ན། བདག་དེ་ལ་ཅི་ཞིག་ལྷག་པར་ཆགས་པ་ལ་སོགས་པར་འགྱུར་སྙམ་དུ་བསྒོམ། ད་ཡང་ན་ཁོར་ཡུག་ཉེས་དམིགས་བསྒོམ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་ཚོ་ཕར་བསྒོམ། དེ་ནས་ངས་ཀྱི་ཅ་ལག་ག་ཚོད་ཉར་ན་ཡང་ཐ་མ་དེ་ནི་མི་རྟག་པ་རེད། ཁ་བྲལ་འགྲོ་གི་རེད། ད་ང་འདི་འདོད་པ་ལ་ཡ་ཆགས་པའི་རྣམ་རྟོག་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་ནས་འདུག་སྤང་དགོས་རེད་ལ། ད་འགྱུར་རོ་སྙམ་དུ་བསྒོམ་ལ། འདོད་པའི་རྣམ་རྟོག་ཐམས་ཅད་སྤང་བར་བྱའོ། འགྲིག་སོང་བས། ཡ་འདི་བར་དུ་པེན་སིལ་གྱིས་རྟགས་སྐྱོན། འོ་ད་དྲུག་འདུག་བ། ཨ་ལས་སྔོན་ལ་ད་གིན་ཨང་ཀི་བྲིས་རྒྱུ་དེ་ཚོ་གཅིག་དྲན་གསོ་ཞིག་བཏང་ད་ཡ། དང་པོ་ག་རེ་རེད་འདུག་ལ། དང་པོ་ག་རེ་རེད་འདུག་མཐུན་པའི་ཡུལ་ན་གནས་པ། གཉིས་པ་ག་རེ་རེད་འདུག་འདོད་པ་ཆུང་བ། གསུམ་པ་ག་རེ་རེད་འདུག་ཆོག་ཤེས་པ། བཞི་པ་ག་རེ་རེད་འདུག་བྱ་བ་མང་པོ་ཡོངས་སུ་སྤོང་བ། བྱ་བ་མང་པོ་སྤོང་བ་ལ་འགྲིག་བྱ་བ་མང་པོ་སྤོང་བ། ཨ་ནི་དེ་ནས་ག་རེ། ལྔ་པ་ཚུལ་ཁྲིམས་རྣམ་པར་དག་པ། དྲུག་པ་འདོད་པའི་རྣམ་རྟོག་སྤོང་བ། དྲུག་འདུག་བ། འདུག་བ། ད་འདི་རེད། ད་ཞི་གནས་ཀྱི་རྒྱུ་ཚོགས་དྲུག་ད་འདི་གལ་ཆེན་པོ་ག་འདྲ་ཡིན་མིན་འདི་ད་བལྟས་ཟེར་ཡ་དེ་རེད་མ། དེ་ལྟ་བུའི་ཆོས་དྲུག་ནི། ཏིང་ངེ་འཛིན་བཟང་པོ་ཟེར་དུས་ད་ཞི་གནས་དེ་ཚོ། ཏིང་ངེ་འཛིན་བཟང་པོ་གསར་དུ་སྐྱེས་པ་དང་། སྐྱེས་ཟིན་པ་མི་ཉམས་པར་གནས་པ་དང་། གོང་ནས་གོང་དུ་འཕེལ་བའི་རྒྱུ་རྐྱེན་གྱི་གནས་འདུས་པ་སྟེ། གའོ་ན་ད་གནས་ལ་འདུ་བ། བྱས་ཙང་དཔེ་དེ་གོང་དུ་བཤད་པའི་རྒྱུ་ཚོགས་དྲུག་འདི། ཞི་གནས་ལ་སོགས་པའི་ཏིང་ངེ་འཛིན་བཟང་པོ་མ་སྐྱེས་པ་སྐྱེད་པར་བྱེད་པ་ལ་ཡང་དགོས་ཀྱི་རེད། སྐྱེས་པ་གནས་པར་བྱེད་པ་ལ་ཡང་དགོས་ཀྱི་རེད། གནས་པ་འཕེལ་བར་བྱེད་པ་ལ་ཡང་དགོས་ཀྱི་རེད། དེ་འདྲའི་དགོས་ཀྱི་ཡོད་པའི་གི་གནད་འགག་ཚང་མ་མདོར་བསྡུས་ནས་བཤད་པའི་རྒྱུ་དེ་དེ་རེད་གསུངས། ད་གནས་འདུས་པ་སྟེ། དེ་བར་དུ་འགྲིག་སོང་། འོ་ན་རྒྱུ་དྲུག་རྒྱུ་དྲུག་ཡོད་རེད་བ། དྲུག་གི་ནང་ལ་ཡང་གལ་ཆེ་ཆུང་བརྩིས་ན་ག་རེ་གལ་ཆེ་རེད་ལབ་ན། ཁྱད་པར་དུ་ཚུལ་ཁྲིམས་དག་པ་དང་ཟེར་དེ། ད་གིན་ཨང་ཀི་ག་ཚོད་དེ་ཡིན་པ། ལྔ་པ། རེད་བ། རྒྱུ་དྲུག་གི་ནང་གི་ལྔ་པ་ཚུལ་ཁྲིམས་དག་པ་དང་། དེ་ནས་འདོད་པ་ལ་ཉེས་དམིགས་སུ་ལྟ་བ། དྲུག་པ་དེ་ཡིན་པ། འདོད་པ་ལ་ཉེས་དམིགས་ལྟ་ཡ་དེ། འདོད་པ་ལ་ཉེས་དམིགས་སུ་ལྟ་བ་དང་། ལྟ་བ་དང་། དེ་ནས་མཐུན་པའི་ཡུལ་ན་གནས་པ་ཟེར་དེ་དང་པོ་ཡིན་པ། དང་པོ། རྒྱུ་ཚོགས་དྲུག་གི་ནང་ནས་དང་པོ་མཐུན་པའི་ཡུལ་ན་གནས་པ། གཙོ་བོ་ཡིན་ནོ། སྤེན་ཚེ་རྟགས་སྐྱོན། ཨ་ཡ། ད་བྱུང་ན་ང་ཚོ་ཞི་གནས་སྒྲུབ་མཁན་ལབ་མཁན་དེ་གི་བྱུང་ན་རྒྱུ་དྲུག་ཀ་ཚང་བ་བྱས། རྒྱུ་དྲུག་ཀ་ཚང་མ་ཐུབ་ན་མ་མཐའ་ཡིན་པའི་གསུམ་དེ་གཙོ་ཆེ་བ་ཡིན་སོང་ཙང་ཤུགས་རྒྱག་དགོས་རེད། རེད་སོང་ཨ། གཙོ་བོ་ཡིན་ནོ། དེ་འགྲིག་སོང་། ད་དེའི་གཞུག་གུ་ལ། དེ་འདྲའི་གི་རྒྱུ་དྲུག་པོ་དེ་གཙོ་བོ་ཡིན་ག་ལ་རྒྱུ་དྲུག་དེ་བཤད། རྒྱུ་དྲུག་གི་ནང་ནས་གསུམ་གཙོ་བོ་ཡིན་པ་བཤད་ནས། ད་གལ་ཆེན་ཡིན་པའི་གི་ཁུངས་དེ། དགེ་བཤེས་སྟོན་པའི་ཞལ་ནས། རང་ཅག་མན་ངག་ཁོ་ནའི་ལན་མཉམ་ཡིན། མན་ངག་ཁོ་ན་བཙལ་བས། ཏིང་ངེ་འཛིན་སྐྱེར་མི་འདོད་པ་དེ། ཚོགས་ལ་གནས་པ་མེད་པས་ལན་པ་ཡིན་གསུངས་ཏེ། ཚོགས་ནི་སྔར་བཤད་པ་དྲུག་ལ་སོགས་པ་ཡིན་ནོ། དེ་སྤེན་ཚེ་རྟགས་སྐྱོན། ད་འདི་ལ་ཁྱེད་རང་ཚོ་ཚང་མས་ཀྱི་ད་རྦད་དེ་ག་རེ་ཟ་དགེ་བཤེས་སྟོན་པ་ཟེར་དུས་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་རེད་བ། འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཀྱི་བཀའ་སློབ་ཧ་ལས་པ་ཞིག་གསུངས་འདུག་བ། ད་བཀའ་སློབ་ག་རེ་གསུངས་འདུག་བལྟས། ང་ཚོ་གི་བྱེད་སྟངས་འདི་དང་འདྲ་པོ་འདྲ་པོ་ཡོད་རེད་དེ་ཟེར་ཡ། བཀའ་སློབ་ག་རེ་གསུངས་འདུག་དེ། དགེ་བཤེས་སྟོན་པའི་ཞལ་ནས་རང་ཅག་ཟེར་དུས་ང་རང་ཚོ་ལ་རེད། མན་ངག་ཁོ་ནའི་ལན་མཉམ་ཡིན། མན་ངག་ཁོ་ན་བཙལ་ཟེར་ད་རེད། ད་ང་ཚོ་ལ་དཔེ་ཁོ་རང་ལམ་གྱི་རྟོགས་པ་སྐྱེ་གི་མི་འདུག་ང་ཚོ་ལ་ཏིང་ངེ་འཛིན་གྱི་རྟོགས་པ་སྐྱེ་གི་མི་འདུག་ལབ་ད། ད་ལམ་གྱི་རྟོགས་པ་སྐྱེ་གི་མི་འདུག་ཏིང་ངེ་འཛིན་གྱི་རྟོགས་པ་སྐྱེ་གི་མི་འདུག་ཞི་གནས་ཀྱི་རྟོགས་པ་སྐྱེ་གི་མི་འདུག་ལྷག་མཐོང་རྟོགས། ཞི་གནས་མ་སྐྱེ་དེ་ག་རེ་རེད། འོ་ན་ཞི་གནས་མ་སྐྱེ་གི་རྒྱུ་དེ་ག་རེ་རེད་ལབ་ན། ང་ཚོ་ཞི་གནས་ཟེར་མཁན་གྱི་སྒོམ་རྒྱག་གི་མན་ངག་དེ་ང་ཚོ་ཡོད་མ་རེད་བ་ལབ་ད། མན་ངག་ཡོད་ཙང་ལན་ཁག་འགྲོ་གི་རེད་ལབ་ད། ད་ང་ཚོ་འདི་ལན་ཁག་རྐྱང་རྐྱང་འགྲོ་བསྡད་ཡོད་ད། ཇེ་ཆེ་བླ་མ་གི་ཆོས་གསུང་གི་འདུག་ཕར། ཇེ་ཆེ་བླ་མ་གི་ཆོས་གསུང་གི་འདུག་ཕར། ཇེ་ཆེ་བླ་མ་ཆོས་གསུང་། ཆོས་ཞུ་ག་ཕར་འགྲོ། ད་དུང་འདི་ཡག་པོ་རེད། ཁ་ཤས་ད་འགྲོ་རོགས་ཁོ་ར་བྱེད་དགོས་མ་རེད་བ། དེ་ད་སྡུག་ཤོས་དེ་བྱས། ཆོས་ཞུ་ག་མ་འགྲོ་མཁན་དེ་ད་སྡུག་ཤོས་དེ་བྱས། ད་ཆོས་ཞུ་ག་ཅིག་འགྲོ་བ་ལ་ཕར་དེ་འགྲོ་ནི་ཕར་དེ་འགྲོ་གཉིས་འགྲོ་གསུམ་འགྲོ་ཅི་འོ་ད་ལུང་ཐོབ་སོང་ཐོབ་སོང་། ཅི་དབང་ཐོབ་སོང་ཐོབ་སོང་། ཅི་ཁྲིད་ཐོབ་སོང་ཐོབ་སོང་། ག་ཚོད་ཐོབ་སོང་། དྲུག་བདུན་བརྒྱད་ཐོབ་སོང་ཟེར་ལབ་ད། ད་བསྡོམས་ནས་ཁྱོད་རང་གི་རྒྱུད་ལ་ཆོས་འདི་ཆ་ཚང་ཐོབ་འདུག་བ། ད་རྟོགས་པ་འདུག་བས་ཁྱོད་ལ། ཏིང་ངེ་འཛིན་ག་འདྲས་འདུག་ཅིག་ལབ་དང་ཟེར་དུས། ཡོད་མ་རེད་ད། ཅེས་སྟོན་ཡོད་མ་རེད། འོ་དེ་ག་རེ་བྱེད་རེད་ད། བྱས་ཙང་ང་ཚོ་ཅི་ཏིང་ངེ་འཛིན་སྐྱེས་མ་སོང་། ང་ཚོ་ཅི་དགོས་ཀྱི་འདུག་ལབ་ཡས་དེ་བདེན་པ་རེད། དགོས་ཀྱི་འདུག་ལབ་ཡས་དེ་དགོས་ཡས་ཀྱི་རྒྱུ་དེ་ལ་མང་པོ་ཡོད་རེད་བ། རྒྱུ་གཅིག་རྐྱང་རྐྱང་། ཆོས་ཐོབ་མ་སོང་ཞུ་ག་འགྲོ་གི་རེད་ཟེར་ཞུ་ཡས་རྐྱང་རྐྱང་ད་ཞུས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 ་ནས་ད་ཞུས་ནས། རྒྱུ་གཞན་དག་ཅིག་དགོས་རེད་བ། དེ་བསམ་བཏང་དགོས་མ་རེད་ད། ཁོ་རང་རྟོགས་པ་རང་བཞིན་སྐྱེ་གི་རེད་དྲན་བསྡད་འདུག་ད་འདི་ག་འདྲ་པོ་ཞུས་ཚར་ད། ད་སྐྱེ་འགྲོ་ཡོད་རེད་ལྟོས། ད་སྐྱེ་ཅེས་ཡོད་མ་རེད་ད། ཆོས་ཞུས་ནས་ཁ་ཤས་ལོ་ཁ་ཤས་བེད་སྐོར་དུས་འཁོར་དབང་ཆེན་30་ཞུས་ཡིན། 40་ཞུས་ཡིན་ཟེར་གྱི་འདྲ་ཡོད་ད། ད་དུས་འཁོར་དབང་ཆེན་40་ཞུས་ན་ད་ཆོས་གཞན་དག་ག་ཚོད་ཞུས་ག་ཚོད་ཞུས་རེད་བ་ད། ད་འདི་འདྲ་བྱས་ནས་ཆོས་ཞུས་ནས་ལོ་ག་ཚོད་འགྲོ་སོང་ཟེར། ཁ་ཤས་90་འགྲོ་སོང་། ཁ་ཤས་80་འགྲོ། ཁ་ཤས་70་འགྲོ་སོང་། རྟོགས་པ་སྐྱེས་སོང་བས་ཟེར་ན། བསྟོད་པ་སྐྱེས་ལ་མ་སོང་ན་གང་བཏང་མི་འདུག་ཟེར་ད། ད་རྒྱུ་ནི་སྐོར་ཡོད་མ་རེད་ད། ད་ག་རེ་བྱེད་རེད་ད། འདི་ལ་དྲི་བ་ཅིག་བཏང་དགོས་རེད་བ། ཆོས་ནི་སྟོབས་ན་འདི་ཞུས། ཞུ་ས་ནི་བླ་མ་དཔེ་སྐད་གྲགས་ཆེ་རེ་ཆེ་ཟེར། རྫིག་རེ་རྫིག་ཟེར། དཔེ་དེ་ཞེ་པོ་རེད་ཟེར་དེ་འདྲ་རེད། ད་བླ་མ་ནི་ཡང་དག་པ་རེད། ཆོས་ནི་ཡང་དག་པ་རེད། ད་ག་རེ་བྱས་ནས་རྟོགས་པ་སྐྱེ་གི་ཡོད་མ་རེད་ལབ་པ་རེད་ད། བྱས་ཙང་ཀ་ད་ང་ཚོའི་རྒྱུད་ལ་སྤྱིར་རྟོགས་པ་དེ་ནང་ནས་ཞི་གནས་ཏིང་ངེ་འཛིན། ཏིང་ངེ་འཛིན་མ་སྐྱེ་ཡ་དེ་ག་རེ་རེད་ཟེར་དུས་ཨ་ནི་འབྲོམ་སྟོན་པས་ལན་འདི་བསྐྱོན་རེད་དེ། རང་ཅག་མན་ངག་ཁོ་ནའི་ལན་མཉམ་ཡིན། མན་ངག་ཁོ་ན་བཙལ་བས། མན་ངག་ཁོ་ན་བཙལ་བས་ལེགས་འདུག་བ། མན་ངག་བཙལ་བ་ད་འགྲིག་གི་འདུག་བ། མན་ངག་ཁོ་ན་བཙལ་བ་འགྲིག་གི་ཡོད་མ་རེད། མན་ངག་བཙལ་བ་མཉམ་དུ་སྒོམ་རྒྱག་དགོས་རེད་བ། ཐོས་བསམ་སྒོམ་གསུམ་བྱས་ནས་སྒོམ་རྒྱག་དགོས་རེད་བ། སྒོམ་རྒྱག་ཡག་གི་རྒྱུ་རྐྱེན་ག་རེ་ག་རེ་ཡིན་མིན་ཚང་ནས་རྒྱུ་ཚོགས་ཚང་བའི་ཐོག་ནས་བྱེད་དགོས་རེད་བ། འདི་ཡོད་མ་རེད། འདི་ཡིན་ཙང་མན་ངག་ཁོ་ན་བཙལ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 ། ཏིང་ངེ་འཛིན་སྐྱེ་རེ་མི་འདོད། ད་ཏིང་ངེ་འཛིན་སྐྱེ་ཡ་ཅེས་མི་འདུག་ལ་མི་འདོད། ད་དེ་མི་འདོད་པ་དེ་ག་རེ་རེད། ཆོས་ཞུ་ག་ཕྱིན་པའི་སྐྱོན་མ་རེད་ལ་རེད། ཆོས་ད་ཞུས་ན་འགྲིག་གི་རེད། ཡིན་ན་ཆོས་ཞུས་པ་རྐྱང་རྐྱང་གིས་འགྲིག་གི་མ་རེད། སྒོམ་རྒྱག་དགོས་རེད། ཞི་གནས་སྐྱེ་གི་མི་འདུག་ན། ཏིང་ངེ་འཛིན་སྐྱེ་གི་མི་འདུག་ན། ཁྱེད་ཚོ་ངས་ཆོས་ནི་ཞུས་ཡིན། ཏིང་ངེ་འཛིན་ནི་སྐྱེ་གི་མི་འདུག་ད་ཏིང་ངེ་འཛིན་སྐྱེ་ཡག་གི་རྒྱུ་རྐྱེན་ག་རེ་ཚང་མེད་ན་ཟེར་ནས་ཞིབ་འཇུག་བྱས་ནས་དེ་རྒྱུ་ཚོགས་དེ་ཚང་བ་བྱེད་དགོས་རེད་ལ་རེད། རྒྱུ་ཚོགས་ལ་དོ་སྣང་སྤྲད་ཀྱི་མི་འདུག་ཟེར་ཏེ། དེ་འདྲ་ཡིན་ཙང་ཏིང་ངེ་འཛིན་སྐྱེ་རུ་མི་འདོད་པ་དེས། སུ་གི་སྐྱོན་རེད། སུའི་ལན་པ་རེད། ག་རེ་བྱེད་ག་རེ་གི་ལན་པ་རེད། ལན་པ་ཟེར་དུས་སྐྱོན་རེད་བ། ག་རེ་གི་ལན་པ་རེད་ཟེར་ན། ཚོགས་ལ་གནས་པ་མེད་པའི་ལན་པ་ཡིན། ཚོགས་ལ། ཚོགས་ལ་ཟེར་དུས་ག་རེ། ཏིང་ངེ་འཛིན་གྱིས་སྐྱེད་པར་བྱེད་པའི་རྒྱུ་ཚོགས། ཞི་གནས་ཀྱི་རྒྱུ་ཚོགས། ཞི་གནས་ཀྱི་རྒྱུ་ཚོགས། ཏིང་ངེ་འཛིན་གྱི་རྒྱུ་ཚོགས་ལ་གནས་པ་མེད་པས་ལན་པ་ཡིན། ཏིང་ངེ་འཛིན་གྱི་རྒྱུ་ཚོགས་ལ་གནས་ཀྱི་མི་འདུག་ལ། ད་ཏིང་ངེ་འཛིན་གྱི་རྒྱུ་ཚོགས་ལ་གནས་ཀྱི་འདུག་མི་འདུག་སོ་སོ་བརྟག་དཔྱད་བྱེད་དང་། མཐུན་པའི་ཡུལ་ན་གནས་ཟེར་ཨ་ལས་འདི་ཚང་འདུག་པས་ཅིག་བལྟས་དང་། ཁག་པོ་ཞེ་དྲག་འདུག་བ། ད་འདི་ཚང་བར་བྱེད་པའི་དབང་དུ་དང་ཡང་མ་ཐབས་ཤེས་བྱེད། ད་འདིའི་གཞུག་གུ་འདི་ལ་ཨ་ནི་རྒྱུ་ཚོགས་གཉིས་པ་འདོད་པ་ཆུང་བ་འདུ་བའི་ལ་ཡོད་མ་རེད། འདོད་པ་ཆེ་ཐག་ཆོད། ད་འདི་འོག་འདི་ལ་ཆོག་ཤེས་པ་དེ་འདུ་བའི་ལ་ད་ཡོད་མ་རེད། འདི་ཡོད་ནས་ད་དུང་དགོས་ཟེར་ད་པད་ད་ཁོ་ར། ད་དེ་ནས་འདིའི་གཞུག་གུ་འདི་ལ་ཨང་ཀི་བཞི་པ་བྱ་བ་མང་པོ་ཡོངས་སུ་སྤང་ལ་ར་ཡོད་མ་རེད། མང་ཐག་ཆོད་བཀྲམ་ཚར། འཆར་གཞི་ཁོ་ར་བཀོད་འདི་བྱེད་དགོས་འདི་འདི་བྱ་བ་མང་པོ། ད་འདིའི་གཞུག་གུ་འདི་ལ་ཡང་ག་རེ་ཡོད་རེད། ལྔ་པ་ཚུལ་ཁྲིམས་རྣམ་པར་དག་པ་ཞེ་དྲག་ཁག་པོ་རེད་བ་ད། ཚུལ་ཁྲིམས་ལེན་ཨ་ལས་ལེན་རོགས་བྱེད་ཀྱི་མ་རེད། ཚུལ་ཁྲིམས་ལེན་རོགས་བྱེད་ཀྱི་མ་རེད། ཚུལ་ཁྲིམས་འདི་ལེན་ན་ཡང་ཡག་པོ་ཞིག་སྲུང་གི་མ་རེད། རེད་བ། ད་གལ་ཏེ་སྲུང་པ་ཡིན་ན་ཡང་རྩ་བ་དེ་ཚོ་ཡག་པོ་སྲུང་ན་ཡང་ཨའུ་ཙི་ཡོད་རེད། ཨོ། ད་དེ་ནི་འདིའི་སྒང་ལ་ཨ་ནི་ག་ཚོད་ར་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤང་། ད་སྡུག་ཤོས་དེ་རྣམ་རྟོག་སྤང་ཡང་དཔེ་ཁག་པོ་རེད་བ། ཅ་ལག་སོ་སོ་ལ་མེད་ན་ཡང་རྣམ་རྟོག་དེ་ཞེ་པོ་སྐྱེ་ཡ་ཡོད་རེད་བ་ད། བྱས་ཙང་འདི་ཡིན་པ་ཡིན་དུས། རྒྱུ་ཚོགས་དྲུག་འདི་ང་ཚོས་དོ་སྣང་ཡག་པོ་ཅིག་སྤྲད་ནས་སྤང་ཐུབ་ན། ཏིང་ངེ་འཛིན་སྐྱེ་ཡ་དེ་ལས་སླ་པོ་ཡོད་ས་རེད། རྒྱུ་ཚོགས་དྲུག་འདི་སློབ་སྦྱོང་མ་བྱས་མ་ཤེས། དེ་སྤང་ཡ་དང་རྒྱུ་ཚོགས་དྲུག་འདི་གི་ནང་ནས་སོ་སོ་གི་སྒྲུབ་དགོས་ཡ་དང་དེ་ནང་གསུང་བ་ནང་བཞིན་གྱི་འདི་མ་བྱས་འདི་མ་བྱས་གསུང་ཡ་དེ་ཚོ་སྤྲད་དེ་ཡག་པོ་བྱས་ནས་བྱས་མ་ཐུབ་ན། ཨ་ནི་ཕལ་ཆེར་ཆོས་ག་ཚོད་མང་པོ་ཐོས་པ་ག་ཚོད་མང་པོ་བྱས་པ་ཡིན་ན་ཡང་རྟོགས་པ་སྐྱེ་ཡ་དེ་ཁག་པོ་ཡིན་པ་འདྲ་འདུག་བ། ཨོ་ད་འདི་དངོས་གནས་འབྲོམ་སྟོན་པ་གིས་ཞེ་པོ་གསུངས་འདུག་བ། ཨོ་ད་འདི་ཡིན་ད། མན་ངག་ཁོ་ནར་བཙལ་བས་ཏིང་ངེ་འཛིན་སྐྱེ་རུ་མི་འདོད་པ་དེ་ཚོགས་ལ་གནས་པ་མེད་པའི་ལན་པ་ཡིན་གསུངས་ཏེ། ཚོགས་ནི་སྔར་བཤད་པ་དྲུག་ལ་སོགས་པ་ཡིན་ནོ། ཡང་ལམ་སྒྲོན་ལས་ཀྱང་། ཞི་གནས་ཡན་ལག་དེ་ཞི་གནས་ཡན་ལག་ལབ་པ་དང་རྒྱུ་ཚོགས་ལབ་པ་གཉིས་གཅིག་པ་རེད། ཞི་གནས་ཡན་ལག་རྣམས་ཉམས་པས་ཟེར་དུས་ཞི་གནས་ཀྱི་རྒྱུ་ཚོགས་ཉམས་པས། རབ་ཏུ་འབད་དེ་བསྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། ཞེས་གསུངས་པས། ཞི་ལྷག་གི་ཏིང་ངེ་འཛིན་སྙིང་ཐག་པ་ནས་ད་ལྟོས་སུ་བ་ད་རྗེ་རིན་པོ་ཆེ་གིས་བསླབ་བྱ་སྐྱོན་གྱི་འདུག་བ་དེ། ཞི་ལྷག་གི་ཏིང་ངེ་འཛིན་སྙིང་ཐག་པ་ནས་སྒྲུབ་པར་འདོད་པ་རྣམས་ཀྱིས་ཟེར། ཁ་ཙམ་ཚིག་ཙམ་མེད་པ་སྙིང་ཐག་པ་ནས་སྒྲུབ་པར་འདོད་པ་རྣམས་ཀྱིས། ཞི་གནས་ཀྱི་ཡན་ལག་གམ་ཚོགས། ཞི་གནས་ཀྱི་ཡན་ལག་ཟེར་ན་ཡང་འདྲ། ཞི་གནས་ཀྱི་རྒྱུ་ཚོགས་ཟེར་ན་ཡང་འདྲ། ཞི་གནས་ཀྱི་ཚོགས་ཉན་ས་ནས་གསུངས་པའི་13ལ་སོགས་པ་ལ་ད་ཡིན་གཅིག་མིན་གཅིག་ཉན་ས་ནས་ད་10འདི་འདྲའི་གསུམ་གསུངས་ནས་30ཐམ་པ་ཡོད་རེད། བཅུ་ཚན་གསུམ་ཡོད་རེད། འདི་མ་བྱུང་ན་ཡང་ད་ལྟ་དྲུག་འདི། སྙིང་པོ་བསྡུས་པ་དྲུག་འདི་རེད་བ། སོགས་པ་ལ་འབད་པ་ཤིན་ཏུ་གལ་ཆེའོ། ད་དེ་མཚམས་འདྲི་ཡ།